ཡང་ད་རེས་གསར་དུ་ཐོན་པའི་འཛམ་གླིང་གི་གནས་ཚུལ་གཅིག་ནི། དབྱིན་ཡུལ་ནང་ཡོད་པའི་རྒྱ་ནག་གཞུང་གི་རོགས་དངུལ་འོག་བཙུགས་པའི་ཁུང་ཙི་ལྟེ་གནས་ཁང་། Confucius Institute། ཆ་ཚང་སྒོ་རྒྱག་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་དབྱིན་ཡུལ་གཞུང་གིས་ཁུང་ཙི་ལྟེ་གནས་ཁང་ལ་ཡང་ཞིབ་འཇུག་བྱེད་མུས་ཡིན་འདུག་པ་མ་ཟད། གཙོ་བོ་ཐུག་ས་དེ་དབྱིན་ཡུལ་གྱི་ཤེས་ཡོན་སློབ་གསོ་དང་མི་མཐུན་པའི་ལས་འགུལ་སྤེལ་བ་མ་ཟད། སྨྲ་བརྗོད་རང་དབང་སོགས་ལ་ཡང་ཉེན་ཁ་བཟོ་གི་ཡོད་ལུགས་བརྗོད་འདུག་སྤྱིར་བཏང་དབྱིན་ཡུལ་ནང་དུ་ཁུང་ཙི་ལྟེ་གནས་ཁང་། Confucius Institute། 20ལྷག་ཙམ་ཡོད་འདུག་པ་མ་ཟད། དེ་དག་གི་ནང་དུ་རྒྱ་ཡིག་དང་རྒྱ་སྐད་སློབ་ཁྲིད་བྱེད་པ། དེ་བཞིན་རྒྱ་ནག་གི་ཁྱད་ཆོས་ལྡན་པའི་རིག་གཞུང་དང་ལས་འགུལ་སོགས་སྤེལ་གྱི་ཡོད་འདུག་འོན་ཀྱང་ལས་འགུལ་དེར་རིམ་པས་དབྱིན་ཡུལ་གྱི་ཤེས་ཡོན་སྲིད་བྱུས་ནང་སིམ་འཛུལ་བྱས་ནས་ཉེན་ཁ་མཐོང་བཞིན་འདུག་ཉེ་ལམ་དབྱིན་ཡུལ་གཞུང་གིས་ཤེས་ཡོན་སློབ་གསོ་དང་འབྲེལ་བའི་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་བའི་ནང་། དབྱིན་ཡུལ་ནང་ཡོད་པའི་སློབ་ཆེན་ཁག་གིས་ཁུང་ཙི་ལྟེ་གནས་ཁང་ལྟ་བུའི་ཕྱིའི་སྒྲིག་འཛུགས་དང་ལྟེ་གནས་ཁང་གཞན་བར་བཞག་པའི་གྲོས་མཐུན་རྣམས་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་འདུག་པ་མ་ཟད། དབྱིན་ཡུལ་གྱི་སྨྲ་བརྗོད་རང་དབང་སོགས་བཀག་སྡོམ་བྱེད་མཁན་ཚོགས་པ་ཁག་ལ་ཡང་ཉེས་ཆད་གཅོད་རྒྱུ་ཡིན་ལུགས་བརྗོད་འདུག་གང་ལྟར་དབྱིན་ཡུལ་ནང་དུ་ཕྱོགས་ཡོངས་ནས་རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་བྱ་སྤྱོད་དང་དྲིལ་བསྒྲགས་ཁག་ལ་ཡང་རིམ་པས་ཐེར་འདོན་བྱེད་བཞིན་འདུག་ལ། ཉེ་ལམ་དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་ཉིན་རེའི་ཚགས་པར། China Daily། བཀག་སྡོམ་བྱས་ཏེ། ད་ལྟའི་ཆར་རྒྱ་ནག་གི་ཉིན་རེའི་ཚགས་པར་མངགས་ཉོ་བྱེད་མཁན་གྲོས་ཚོགས་འཐུས་མི་གཅིག་ཀྱང་མེད་པའི་སྐོར་བརྗོད་འདུག་གཞན་ཡང་དབྱིན་ཡུལ་དུ་སློབ་སྦྱོང་བྱེད་པར་ཡོང་མཁན་གྱི་རྒྱ་མིའི་སློབ་མ་རྣམས་ནི་ཞི་ཅིན་ཕིང་ལ་ཡང་རྒྱབ་སྐྱོར་དང་དགའ་མོས་བྱེད་མཁན་དང་། དམར་ཤོག་ཚོགས་པ་ལ་ཡང་སེམས་གཏིང་ནས་ཡིད་ཆེས་ཡོད་མཁན་རྐྱང་རྐྱང་ཡིན་འདུག